དེ་ཚང་ནང་མ་ག་བ་ལས་སོ། ད་སྡུག་བདེན་གྱི་མཚན་ཉིད་འདི་ལྟར་བཤད་པ་ལ་བརྟེན་ནས། སྡུག་བདེན་ཡིན་ན་སྡུག་བསྔལ་ཡིན་པས་མ་ཁྱབ་པ་གྲུབ་སྟེ། སྡུག་བདེན་ཡིན་ན་སྡུག་བསྔལ་ཡིན་པས་ཁྱབ་ཀྱི་མ་རེད། སྡུག་བསྔལ་དེ་ལ་ཚོར་བ་སྡུག་བསྔལ་ཡིན་དགོས་རེད། ཞེས་གསུངས་པ། བྱས་ན་སྡུག་བདེན་དང་སྡུག་བསྔལ་གཉིས་ལ་ཁྱད་པར་ཤེས་དགོས་རེད། སྡུག་བསྔལ་གྱི། སྡུག་བདེན་གྱི་མཚན་ཉིད་འདི་ལྟར་བཤད་པ་ལ་བརྟེན་ནས་སྡུག་བདེན་ཡིན་ན་སྡུག་བསྔལ་ཡིན་པས་མ་ཁྱབ་པ་གྲུབ་སྟེ། སྡུག་བསྔལ་ཡིན་ན་སེམས་བྱུང་ཡིན་དགོས་པའི་ཕྱིར། དེ་ལྟར་དེ་ཡིན་ན་ཚོར་བ་སྡུག་བསྔལ་ཡིན་དགོས་པའི་ཕྱིར། འོ། གཞན་ཡང་སྔ་མ་དེ་མ་ཁྱབ་པར་ཐལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ན་སྡུག་བསྔལ་ཡིན་པས་མ་ཁྱབ་པའི་ཕྱིར། དེ་ལྟར་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་ཀ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་ཀ་འདུ་བྱེད་ཀྱི་ཕུང་པོ། ག་ཟེར། ཟག་བཅས་འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པ་གང་ཞིག་སྡུག་བསྔལ་མ་ཡིན་པའི་ཕྱིར། དང་པོ་དེ་ལྟར་རྣམ་འགྲེལ་ལས། སྡུག་བསྔལ་འཁོར་བ་ཅན་ཕུང་པོ། བྱས་ན། ཟག་བཅས་ཉེར་ལེན་ཕུང་པོ་ལྔ་ཀ་ག་རེ་ཆགས་དགོས་རེད། འདུ་བྱེད་ཀྱི་ཕུང་པོ། ག་ཟེར། ཁྱབ་པ་འདུ་བྱེད་ཀྱི་ཕུང་པོ། ཁྱབ་པ་འདུ་བྱེད་ཀྱི་ཕུང་པོ་ཟེར་དགོས་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ད་དེ་འོ་ད་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་ཡོད་རེད་བ། ཁྱབ་པ་ཡིན་པར་ཐལ། རྣམ་འགྲེལ་ལས། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཞེས་གསུངས་པས། ཕྱི་མ་དེ་དག་ག་རེ་ཟེར་སོང་། སྡུག་བསྔལ་མ་ཡིན་པར་ཐལ། ཚོར་བ་སྡུག་བསྔལ་མ་ཡིན་པའི་ཕྱིར། བྱས་ན་དེ་གཉིས་སོ་སོ་སྡུག་བསྔལ་དང་། ཨ་ནི་ག་རེ་གཉིས་དོན་གཅིག་ལབ་སོང་། སྡུག་བསྔལ་དང་ཚོར་བ་སྡུག་བསྔལ་དོན་གཅིག་ཡིན་པར་ཐལ། སྡུག་བསྔལ་དང་ཚོར་བ་སྡུག་བསྔལ་གཉིས་དོན་གཅིག་ལབ་ཚར་སོང་ཨ་ཟེར། སྡུག་བསྔལ་དང་ཚོར་བ་སྡུག་བསྔལ་དོན་གཅིག་རེད་ཨ་འདུག་ཅེས་སྡུག་བསྔལ་བདེན་པ་ཡིན་ན་སྡུག་བསྔལ་ཡིན་པས་ཁྱབ་ཀྱི་མ་རེད་ཅེ་ན། འདི་ལ་བརྟེན་ནས་ད་གིན་ང་ཚོ་ཀུན་བཏུས་ཀྱི་ལུང་གིས་སྡུག་བསྔལ་བདེན་པ་གང་ཞིག་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ་གསུངས་ཡོང་དུས། ཨ་ནི་ག་རེ་ལབ་སོང་། སེམས་ཅན་སྐྱེ་བའི་གནས། མ་དག་པའི་སྣོད་ཀྱི་འཇིག་རྟེན་ལ་སོགས་པ་ཟེར་སྡུག་བསྔལ་བདེན་པ་ཡིན་ས་འདུག་སྡུག་བསྔལ་བདེན་པ་ཡིན་ན་ད་ག་རེ་ཆགས་སོང་། སྡུག་བསྔལ་ཆགས་ཀྱི་མི་འདུག་ཨ་ཟེར། སྡུག་བསྔལ་ཡིན་ན་ག་རེ་ཡིན་དགོས་ལབ་སོང་། སེམས་བྱུང་ཡིན་དགོས་རེད། སེམས་བྱུང་ག་རེ་ཡིན་དགོས་རེད་ཟེར་དུས། ཚོར་བ་སྡུག་བསྔལ་ཡིན་དགོས་རེད་ཟེར་ན། དེ་ཡིན་དུས་སྡུག་བསྔལ་དང་ག་རེ་དོན་གཅིག་རེད་ཤག་ཚོར་བ་སྡུག་བསྔལ་དོན་གཅིག་རེད་འདུག་འོ་ད་ཟེར་དེ་གཏོང་དགོས། ད་པེ་ཅིང་དེ་ལབ་དགོས་རེད། བྱས་ན་སྡུག་བསྔལ་དང་ཚོར་བ་སྡུག་བསྔལ་དོན་གཅིག་ཡིན་པར་ཐལ། ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་པ་སྡུག་བསྔལ་ཡིན་པས་མ་ཁྱབ་པར་ཐལ། ད་ཟེར་གཏོང་དགོས་རེད། ཨ་ནི་ཟག་བཅས་ཉེར་ལེན་གྱི་གཟུགས་ཕུང་ཆོས་ཅན། སྡུག་བསྔལ་མ་ཡིན་པར་ཐལ། སྡུག་བསྔལ་ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར། ཁྱབ་པ་ན་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས་གསུངས་པའི་ཕྱིར། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་སྡུག་བསྔལ་བདེན་པ་རེད་ཟེར་གྱི་ཡོད་ཀྱི་རེད་ད། སྡུག་བསྔལ་རེད་ཟེར་གྱི་ཡོད་ཀྱི་མ་རེད། དེ་སོང་། ཁྱད་པར་ཅི་ཤེས་བྱ། ད་པེ་ཅིང་ག་ལ་སོང་། སྡུག་བསྔལ་དང་། ཚོར་བ་སྡུག་བསྔལ་དོན་གཅིག་འགྲོ་ཨ་སོང་། འོ་འདིར། ད་འོ་ན་སྡུག་བསྔལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་པས་ཁྱབ་པར་ཐལ། ཡ། ཚོར་བ་སྡུག་བསྔལ་གྱི་ཡུལ་དང་། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། སྡུག་བསྔལ་བདེན་པ་དེ་ལ་གསུམ་ཡོད་རེད་བ། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་དེ་ལ་ག་རེ་ཆགས་རེད། ཚོར་བ་སྡུག་བསྔལ་བཞག་རེད་བ། འགྱུར་བའི་སྡུག་བསྔལ་ག་རེ་ཆགས་རེད། ཟག་བཅས་ཀྱི་ཚོར་བ་བདེ་བར་བྱེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། དེ་གཉིས་ཀྱི་ད་ཚོར་བ་སྡུག་བསྔལ་དང་ག་རེ་ཟེར། འགྱུར་བའི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དང་ཟག་བཅས་ཀྱི་ཚོར་བ་བདེ་བ་གཉིས་ཀྱི་གཞི་རྟེན་བྱས་པའི་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་རེད། དེ་རེད་བ། འདུག་ཟེར། ད་འོ་ན་ཡང་། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་ལ་ཚོར་བ་སྡུག་བསྔལ་བཞག་རེད་བ། བྱས་ཙང་དེ་ཡིན་དུས་སྡུག་བསྔལ་གྱི་སྡུག་བསྔལ་དེ་ལ་ཚོར་བ་སྡུག་བསྔལ་བཞག་སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་ག་རེ་ཡིན་པས་ཁྱབ་ལབ་སོང་། ཚོར་བ་སྡུག་བསྔལ་ཡིན་པས་ཁྱབ་ན་ཡང་སྡུག་བསྔལ་གྱི་སྡུག་བསྔལ་ཡུལ་དང་བཅས་པ་སྡུག་བསྔལ་གྱི་སྡུག་བསྔལ་བཞག་མི་དགོས་པར་ཐལ། དེ་ལབ་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་གསུམ་ཀ་གི་ཡུལ་དང་བཅས་པ་དེ་གསུམ་བཞག་མི་དགོས་པར་ཐལ། ཡང་གོ་སོང་། སྡུག་བསྔལ་གྱི་སྡུག་བསྔལ་གྱི་ཡུལ་དང་བཅས་པ། ཡ། སྡུག་བསྔལ་གྱི་སྡུག་བསྔལ་བཞག་མི་དགོས་པར་ཐལ། ཡང་ན་བྱས་ན་ཚོར་བ་སྡུག་བསྔལ་གྱི་ཡུལ་དང་བཅས་པ་ཚོར་བ་སྡུག་བསྔལ་བཞག་སྡུག་བསྔལ་གྱི་སྡུག་བསྔལ་གྱི་སྡུག་བསྔལ་གྱི་ཡུལ་དང་བཅས་པ་སྡུག་བསྔལ་བཞག་པ་ཡིན་པར་ཐལ། ད་ལྟ་བཞག་ལབ་སོང་ཨ་ཟེར། ཡང་ག་རེ་ལབ་ད། ཁྱེད་སྡུག་བསྔལ་སྡུག་བསྔལ་གྱི་ཡུལ་དང་བཅས་པ་སྡུག་བསྔལ་གྱི་སྡུག་བསྔལ་བཞག་པ་ཡིན་པར་ཐལ། ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་གྱི་ཡུལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་པས་ཁྱབ་པར་ཐལ། ཁྱབ་ཀྱི་མ་རེད་བ་ཟེར། སྡུག་བསྔལ་གྱི་སྡུག་བསྔལ་ཡུལ་དང་བཅས་པ། ཡ། སྡུག་བསྔལ་གྱི་སྡུག་བསྔལ་བཞག་པ་མ་ཡིན་པར་ཐལ། དེ་གཏོང་དགོས་ར་གོ་ཟེར། འོ་དེ། བཞག་པ་ཡིན་པར་ཐལ། ག་ཟེར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཉི་མ་དེ་ཉིད་མཛད་པའི་ལམ་རིམ་ཆེན་མོ་ལུང་དུ་དྲངས་དགོས་རེད་དེ། ལམ་རིམ་ཆེན་མོ་ཤོག་གྲངས་238ནང་ལ་མ་ཡོང་གི་འདུག་བ། དེ་ཡང་ཚོར་བ་དེ་ཁོ་ན་མ་ཡིན་གྱི། དེ་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་གཞན་རྣམས་དང་། གང་ལ་དམིགས་ནས་སྐྱེས་པའི་ཡུལ། ཟག་བཅས་རྣམས་ཀྱང་འགྱུར་བའི་སྡུག་བསྔལ་སོ། འགྱུར་བའི་སྡུག་བསྔལ་ལ་བསམ་དུ། འགྱུར་བའི་སྡུག་བསྔལ་ལ་དེ་གཅིག་ད་དེ་འོག་དེ་ལ། ཅི་དང་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ལ་ག་རེ་བཞག་སོང་། འདི་གསུམ་ཀ་ལ་མར་སྦྱར་ཡོད་དྲན་སོང་། བྱས་ན། འགྱུར་བའི་སྡུག་བསྔལ་གྱི་ད། འབྲས་ཚ་བཏགས་པའི་གི་ག་རེ་ཟེར་དེ། ག་རེ་ཟེར་ད་འདི། འབྲས་ཚ་བའི་གདུང་བ་དེ་ཚ་ཆུ་ལ་སོགས་པའི་གི་འཇུ་བྱེད་ཀྱིས་རེག་པ་ན། རེག་པ་དང་ཕྲད་པ་ན་ཆེས་སྡུག་བསྔལ་བ་བཞིན་དུ། ཚོར་བ་སྡུག་བསྔལ་ཤེས་པར་བྱ་སྟེ། ནང་བཅས་པ་ཙམ་ནི་ལུས་སེམས་གདུང་བར་བྱེད་པའི་སྡུག་བསྔལ་གྱི་སྡུག་བསྔལ་ཏེ། ཁ་མང་གི་ཟོར་ས་བཞིན་ནོ། དེ་ཡང་ཚོར་བ་གཅིག་པུ་མིན་པ་ནི་སྔར་ལྟར་རོ། ཞེས་གསུངས་པའི་ཕྱིར། དེ་ན་སྡུག་བསྔལ་གྱི་སྡུག་བསྔལ་ཡང་ག་རེ་ཟེར་སོང་། ཚོར་བ་སྡུག་བསྔལ་ལ་བཞག་གི་རེད། ཡིན་ནའི་སྡུག་བསྔལ་གྱི་སྡུག་བསྔལ་ལ་ཚོར་བ་སྡུག་བསྔལ་གཅིག་པུ་ལ་བཞག་གི་རེད་པས་ཟེར་ན། བཞག་གི་མ་རེད། དེ་དང་མཚུངས་པར་ལྡན་པའི་གི་སེམས་དང་། ཀུན་འགྲོ་ཆ་ཚང་ཡོད་རེད་བ། དེ་ཚང་མ་ལ་ག་རེ་ལབ་སོང་། སྡུག་བསྔལ་གྱི་སྡུག་བསྔལ་རེད། ད་ག་ནང་བཞིན་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡང་ག་རེ་ཟེར་སོང་། འགྱུར་བའི་སྡུག་བསྔལ་རེད། འགྱུར་བའི་སྡུག་བསྔལ་དེ་ཟག་བཅས་ཀྱི་ཚོར་བ་བདེ་བ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། དེ་དང་མཚུངས་པར་ལྡན་པའི་གི་སེམས་དང་། སེམས་བྱུང་གཞན་དག་དང་། ཨ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་གི་ཡུལ་དང་བཅས་པ་དེ་ལ་ག་རེ་ཟེར་སོང་། འགྱུར་བའི་སྡུག་བསྔལ་ལ་བཞག་གི་རེད་ཟེར་གྱི་འདུག་ད་དེ་ནང་བཞིན་སྡུག་བསྔལ་གྱི་སྡུག་བསྔལ་དེ་ཡང་ག་རེ་ལབ་སོང་། འོ་དེ། སྡུག་བསྔལ་གྱི་སྡུག་བསྔལ་གྱི་མཚུངས་པར་ལྡན་པའི་གི་གཙོ་སེམས་དང་། ཨ་ནི། སེམས་བྱུང་གཞན་ཐམས་ཅད་དང་། ཁོ་དང་མཚུངས་པར་ལྡན་པའི་སེམས་བྱུང་གཞན་ཐམས་ཅད་དང་། དེའི་ཡུལ་དང་བཅས་པ་ལ་ཡང་། ཡང་སྡུག་བསྔལ་གྱི་སྡུག་བསྔལ་བཞག་པ་ཡིན་པར་ཐལ། འོ་དེ་ཡིན་པར་ཐལ། ལམ་རིམ་ཆེན་མོ་ལས། འདི་ཡང་ཚོར་བ་གཅིག་པུ་ལ་མི་བྱ་བ་ནི་སྔར་ལྟར་རོ། སྔར་ག་རེ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་ལ་བཞག་ཚར་སོང་བ། ཞེས་གསུངས་པའི་ཕྱིར། དེ་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་ཡིན་ན། ཡ་ཚོར་བ་སྡུག་བསྔལ་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ཅེ་ན་སྡུག་བསྔལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་པས་མ་ཁྱབ་པར་ཐལ། སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་སྡུག་བསྔལ་ཡིན་པས་ཁྱབ་པའི་ཕྱིར། སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་སྡུག་བསྔལ་ཡིན་པས་ཁྱབ། སྡུག་བསྔལ་ཡིན་ན་ཅེ་ན་ཚོར་བ་སྡུག་བསྔལ་ཡིན་པས་ག་རེ་ཟེར་དགོས་རེད། ཁྱབ་ལབ་ན་མི་འགྲིག་པའི་ཕྱིར། ད་ས་སྟོང་དེ་གཏོང་དགོས་ད། ཤེས་སོང་ང་། འདི་ག་ལུང་ག་དྲངས་སོང་། ལམ་རིམ་ཆེན་མོའི་གི་ལུང་དེ། བྱས་ན། སྡུག་བདེན་ཡིན་ན། ཨ་ནི་སྡུག་བསྔལ་ཡིན་པས་མ་ཁྱབ་པ་གྲུབ་ཀྱི་འདུག་རྒྱུ་མཚན་ག་རེ། སྡུག་བསྔལ་ཡིན་ན་སེམས་བྱུང་ཡིན་དགོས་པའི་ཕྱིར་ལབ་རོ། བྱས་ན་སྡུག་བསྔལ་ཡིན་ན་སེམས་བྱུང་ཡིན་མི་དགོས་པར་ཐལ། ཚོར་བ་སྡུག་བསྔལ་དང་མཚུངས་པར་ལྡན་པའི་གི་སེམས་དང་། དེའི་ཡུལ་དང་བཅས་པ་དེ་སྡུག་བསྔལ་གྱི་སྡུག་བསྔལ་ཡིན་པས་སྡུག་བསྔལ་ཡིན་པའི་ཕྱིར། ཡིན་པར་ཐལ། སྡུག་བསྔལ་གྱི་སྡུག་བསྔལ་ཡིན་པའི་ཕྱིར། འོ་དེ། སྡུག་བསྔལ་གྱི་སྡུག་བསྔལ་ཡིན་པར་ཐལ། ལམ་རིམ་ཆེན་མོ་ལས་ཞེས་གསུངས་པའི་ཕྱིར། སྡུག་བསྔལ་གྱི་སྡུག་བསྔལ་དེ་ཡང་ཚོར་བ་གཅིག་པུ་ལ་མི་བྱ་བ་ནི་སྔར་ལྟར་རོ། དེ་རོ། ཞེས་གསུངས་པའི་ཕྱིར། ཤེས་སོང་ང་། ཡང་ན་སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་སྡུག་བསྔལ་ཡིན་པས་མ་ཁྱབ་ལབ་ཀྱི་ཡིན་པས། ཡང་མིན་དེ་ལབ་ཀྱི་འགྲོ་ས་ར་ཅི་མ་འགྲོ་ས་གང་ཡང་མི་འདུག་སྡུག་བསྔལ་གྱི་སྡུག་བསྔལ་ཡིན། སྡུག་བསྔལ་གྱི་སྡུག་བསྔལ་དེ་ལ་ཚོར་བ་སྡུག་བསྔལ་གཅིག་པུ་ལ་མི་བཞག་དེ་དང་མཚུངས་པར་ལྡན་པའི་གི་སེམས་དང་སེམས་བྱུང་གཞན་ཐམས་ཅད་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ། དེའི་ཡུལ་དང་བཅས་པ་སྡུག་བསྔལ་གྱི་སྡུག་བསྔལ་རེད། སྡུག་བསྔལ་གྱི་སྡུག་བསྔལ་ཡིན། སྡུག་བསྔལ་ཡིན་པར་ཐལ་ཟེར་ན། ཡིན་པ་སྡུག་བསྔལ་གྱི་སྡུག་བསྔལ་ཡིན་པའི་ཕྱིར་ལབ་ན། འོ་དེ་ཡང་མིན་ན་ཅི་ནས་ཁྱབ་པ་ཞིག་རྒྱུ་རེད། སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་སྡུག་བསྔལ་ཡིན་པས་མ་ཁྱབ། སྡུག་བསྔལ་ཡིན་ན་ག་རེ་ཡིན་པས་ཁྱབ་རེད། ཚོར་བ་སྡུག་བསྔལ་ཡིན་པས་ཁྱབ། རེད་སོང་ང་། འདི་ལྟ་ས་ཅིག་གཏོང་དགོས་རེད་ད། གང་ཞིག་ལམ་རིམ་ཆེན་མོ་ད་གིན་ཤོག་གྲངས་ག་ཚད་ལབ་སོང་། 238། འོ་འདི་ཚོ་ཡིན་གཅིག་མིན་གཅིག་གཏོང་དགོས་རེད་དོ། ཡ་དེ་ལ་ཁོ་ན་རེ། ད་ནི་མ་ཀློག་བཞག་གིན་ད། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གནས་པ་ཉན་ཐོས་ཀྱི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་སྡུག་བདེན་དུ་ཐལ། ད་འདི་ཡང་རྟགས་གསལ་དཔེ་ཚ་པོ་རེད། ད་གིན་ང་ཚོ་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་པའི་གང་ཟག་དེ། ཨ་ནི་སྡུག་བསྔལ་བདེན་པ་ཡིན་ལབ་ཚར་ཡིན་པ། སྲིད་པ་ཐ་མལ་ཉན་ཐོས་སྒོམ་ལམ་པ། སྲིད་པ་ཐ་མལ་པའི་ཉན་ཐོས་སྒོམ་ལམ་པ་ལབ་མ་ཟད་ད་གིན། སྲིད་པ་ཐ་མལ་པའི་ཉན་ཐོས་སྒོམ་ལམ་པ། སྲིད་པ་ཐ་མལ་པའི་ཉན་ཐོས་སྒོམ་ལམ་པ། སྡུག་བདེན་ཡིན་ལབ་རེད་བ། ཨ་ནི་ད་སྲིད་པ་ཐ་མལ་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ལ་གནས་པའི་གི་སྒོམ་ལམ་པ་དེ་ཡང་སྡུག་བསྔལ་བདེན་པ་ཡིན་པའི་ཕྱིར། དེ་ཡིན་ན་དེའི་རྒྱུད་ཀྱི་མཚན་གཞི་ཡི་རྣམ་པར་ཤེས་པ་དེ་ཡང་སྡུག་བསྔལ་བདེན་པ་ཡིན་པར་ཐལ། དེའི་མཚན་གཞིའི་རྣམ་པར་ཤེས་པ་བར་ཆད་མེད་ལམ་ཆགས་བསྡད་ཡོད་རེད་བ། ཞེས་སྡུག་བདེན་ཡིན་པར་ཐལ། དེ་འདྲ་ཡི་ཉན་ཐོས་དེ་སྡུག་བདེན་ཡིན་པ་གང་ཞིག་དེ་ཉན་ཐོས་དེ་བཏགས་དོན་བཙལ་རྙེད་རྒྱུ་ཡི་བདག་དེ་ཡིན་པའི་ཕྱིར་ཟེར། རྟགས་དང་པོ་ཁས། འདོད་ན་རྟགས་དང་པོ་ཟེར་དུས། ཉན་ཐོས་སྒོམ་ལམ་ལ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གནས་པའི་ཉན་ཐོས་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ། སྡུག་བདེན་ཡིན་པ་དེ་འདྲ་ཡི་ཉན་ཐོས་དེ་སྡུག་བདེན་ཡིན་པ་གང་ཞིག་ཟེར་རྟགས་དང་པོ་དེ་རེད་བ། ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གནས་པའི་གང་ཟག་དེ་སྡུག་བསྔལ་བདེན་པ་ཡིན་པ་ཁྱོད་ཁས་ལེན་གྱི་འདུག་ཨ། འདོད་ན་ཟེར་དུས། དེའི་རྒྱུད་ཡིད་ཀྱི་རྣམ་པར་ཤེས་པ་སྡུག་བསྔལ་བདེན་པ་ཡིན་ཟེར་ན། དེ་ཡིད་ཀྱི་རྣམ་པར་ཤེས་པ་ག་རེ་ཆགས་བསྡད་ཡོད་རེད། སྒོམ་ལམ་བར་ཆད་མེད་ལམ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ལམ་བདེན་རེད་བ། དེ་ན་འདོད་ན་ཉན་ཐོས་ཀྱི་བར་ཆད་མེད་ལམ་སྡུག་བདེན་ཡིན་པར་ཐལ། འདོད་པ་གང་ཞིག་དེ་འདྲའི་ཉན་ཐོས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དེ་ཉན་ཐོས་ཀྱི་བར་ཆད་མེད་ལམ་ཡིན་པའི་ཕྱིར། ཕྱི་མ་དེ་དག་དེ་ཐེག་ཆེན་གྱི་ མཐོང་ལམ་བར་ཆད་མེད་ལམ་གནས་པའི་སེམས་པ་ཅན་ཡིད་ཀྱི་རྣམ་པར་ཤེས་པ་དེ་བྱང་སེམས་ཀྱི་བར་ཆད་མེད་ལམ་ཡིན་དགོས། ཁོ་ཆོས་ཅན་རྣམ་པ་ཀུན་ཏུ་མཚུངས་པས་ཟེར། དེ་ལྟར་དེའི་རྒྱུད་ཀྱི་ཀུན་རྫོབ་རྣམ་པ་ཅན་གྱི་ཡིད་ཀྱི་རྣམ་པར་ཤེས་པ་མེད་པའི་ཕྱིར་ཏེ། དེའི་རྒྱུད་ལ་རྟོག་པ་མེད་པའི་ཕྱིར། རྩ་བར་འདོད་མི་ནུས་ཏེ། དེ་ལམ་བདེན་ཡིན་པའི་ཕྱིར། ལམ་བདེན་ཡིན་ན་ག་རེ་རྩ་བ་ཡ་གི་སྟེར་བ། སྲིད་པ་ཐ་མའི་ཉན་ཐོས་སྒོམ་ལམ་འདུ་ཤེས་དག་པ་ཏིང་ངེ་འཛིན་ལ་གནས་པའི་གང་ཟག་གི་རྒྱུད་ཡིད་ཀྱི་རྣམ་པར་ཤེས་པ་སྡུག་བདེན་ཡིན་ཟེར་ནས་མི་འགྲིག་པར་ཐལ། ཁོ་ལམ་བདེན་ཡིན་པའི་ཕྱིར། ཁྱབ་པར་ཐལ། སྡུག་བདེན་དང་ལམ་བདེན་གཉིས་འགལ་བའི་ཕྱིར། དེ་རེད་བ། སྡུག་བདེན་ཡིན་ན་སྤང་བྱ་བཞག་དགོས་རེད་བ། ལམ་བདེན་དེ་ལ་ག་རེ་བླང་བྱ་བཞག་དགོས་རེད་བ། ད་འགྲིག་གི་འདུག་ཡ། བྱས་ཙང་སྡུག་བདེན་ཡིན་ན་སྤང་བྱ་ཡིན་པས་ཁྱབ་པ་དེ་འགལ་ཡོད་མ་རེད། ཡིན་ནའི་རྩ་བའི་གི་ཆ་ནས་ག་རེ་ཁོ་སྤང་བྱ་འགྲོ་དགོས་རེད་བ། ད་ཡིན་ན་པཎ་ཆེན་གྱིས་སྡུག་བདེན་དང་ལམ་བདེན་གཉིས་ག་རེ་གསུངས་སོང་། འགལ་བ་ཡིན་གསུངས་པ་རེད། འོ་འདྲ་འདུག་ཟེར། ཡང་ཁོ་ན་རེ་ཉན་ཐོས་ཀྱི་སྒོམ་ལམ་འདུ་ཤེས་དག་པ་ཏིང་ངེ་འཛིན་ལ་གནས་པའི་ཉན་ཐོས་ཀྱི་ཕུང་པོ་ལྔ་སྡུག་བདེན་ཡིན་པར་ཐལ། དེ་འདྲའི་ཉན་ཐོས་སྡུག་བདེན་ཡིན་པའི་ཕྱིར། ཁྱབ་སྟེ། འགྱུར་གྱི་སྲིད་པ་ལས་བདེན་པ་བ་སྡུག་བདེན་ཡིན་ན་དེའི་རྒྱུད་ཀྱི་ཕུང་པོ་ལྔ་སྡུག་བདེན་ཡིན་དགོས་པའི་ཕྱིར་ཏེ། དེའི་ཕུང་པོ་ལྔ་སྡུག་བདེན་ཡིན་པའི་ཕྱིར་ཏེ། དེ་ལྔ་ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཀྱི་ཕུང་པོ་ཡིན་པའི་ཕྱིར། རྩ་བར་འདོད་ཟེར་ན། སྲིད་པ་ཐ་མའི་ཉན་ཐོས་སྒོམ་ལམ་ལ་གནས་པའི་གང་ཟག་གི་རྒྱུད་ཀྱི་ཕུང་པོ་ལྔ་སྡུག་བདེན་རེད་གི་མ་རེད། ག་ཟེར་ཡིད་ཀྱི་རྣམ་པར་ཤེས་པ་ག་ཟེར་རྣམ་ཤེས་ཀྱི་ཕུང་པོ་སྡུག་བསྔལ་བདེན་པ་རེད་གི་མ་རེད་བ། འོ་མི་རེད། གོང་དུ་བཀག་ཟིན་ཏོ་ཞེས་པ་དཔྱད་གཞིའོ། ཡ། ད་ཁ་ཅིག་སྡུག་བདེན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལ་འགལ་བ་ཡིན་ས་མི་འཐད་དེ། ད་དེ་རེད་མུ་གསུམ་བཞག་ཡིན་པ། ཀུན་འབྱུང་བདེན་པ་ཡིན་ན་སྡུག་བསྔལ་བདེན་པ་ཡིན་དགོས་པས། དགོས་པར་ཐལ། ལས་ཀྱི་ཀུན་འབྱུང་ཡིན་ན་དེ་ཡིན་དགོས། ཉོན་མོངས་པའི་ཀུན་འབྱུང་ཡིན་ན་སྡུག་བདེན་ཡིན་དགོས། དེ་གཉིས་ལས་གཞན་པའི་ཀུན་འབྱུང་སྡུག་བདེན་ཡིན་དགོས་རེད་བ། རྟགས་གཉིས་ཀ་དེ་དག་དེ་གཉིས་གང་རུང་ཡིན་ན་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་ཡིན་དགོས་པས། དགོས་པར་ཐལ། དེ་གཉིས་གང་རུང་ཡིན་ན་རང་གི་རྒྱུར་གྱུར་པའི་ཀུན་འབྱུང་བདེན་པ་ཡིན། རང་གི་རྒྱུར་གྱུར་པའི་ཀུན་འབྱུང་བདེན་པ་ཡོད་དགོས་པའི་ཕྱིར་དང་། གཞན་ཡང་དེ་གཉིས་མི་འགལ་བར་ཐལ། ད་འདིར་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་ཀ་དེ་གཉིས་ཀ་ཡིན་པའི་ཕྱིར། ད་འདི་ལྟར་སུ་བཏང་སྟེ་གོ། གཞན་ཡང་ག་རེ་ཟེར་སོང་། དེ་གཉིས་མི་འགལ་བར་ཐལ། ཟག་བཅས་ཉེར་ལེན་ཕུང་པོ་ལྔ་ཀ་སྡུག་བསྔལ་བདེན་པ་ཡིན་པའི་ཕྱིར་ལ་རོ། ཟག་བཅས་ཉེར་ལེན་ཕུང་པོ་ལྔ་ཀ་སྡུག་བསྔལ་བདེན་པ་ཡིན་པར་ཐལ། ཟག་བཅས་ཉེར་ལེན་གྱི་གཟུགས་ཀྱི་ཕུང་པོར་གྱུར་པའི་སྡུག་བསྔལ་བདེན་པ་ཡིན་པར་ཐལ། ཟག་བཅས་ཉེར་ལེན་གྱི་ཕུང་པོ་ག་དབང་པོ་ལྔ་རུ་གྱུར་པའི་སྡུག་བསྔལ་བདེན་པ་ཡིན་པར་ཐལ། ཀུན་འབྱུང་བདེན་པ་ཡིན་པ་དེ་ལ་དང་། ག་རེ་དེ་འཁྲུག་དེ་ག་རེ། ཟག་བཅས་ཉེར་ལེན་གྱི་གཟུགས་ཀྱི་ཕུང་པོ་རུ་གྱུར་པའི་ཀུན་འབྱུང་བདེན་པ་ཡིན་པར་ཐལ། འདོད་ལ་རོ་བ། ཡིན་ན་ཟག་བཅས་ཉེར་ལེན་གྱི་དབང་པོ་ལྔ་རུ་གྱུར་པའི་ཡ། ཟག་བཅས་ཉེར་ལེན་གཟུགས་ཀྱི་ཕུང་པོ་ངོ་བོར་གྱུར་དབང་པོ་ལྔ་ཡོད་རོ་བ། ཟག་བཅས་ཉེར་ལེན་གྱི་གཟུགས་ཕུང་ངོ་བོར་གྱུར་པའི་དབང་པོ་ལྔ་རུ་གྱུར་པའི་ཡ་ཀུན་འབྱུང་བདེན་པ་ཡིན་པར་ཐལ། ད་སྲིད་འདིར་ད། ཟག་བཅས་ཉེར་ལེན་གྱི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་ཀུན་འབྱུང་བདེན་པ་ཡིན་གསུངས་ཚར་སོང་ཨ། ཟག་བཅས་ཉེར་ལེན་གྱི་གཟུགས་ཀྱི་ཕུང་པོ་དེ་ཀུན་འབྱུང་བདེན་པ་ཡིན་ན། ཨ་ནི་ག་ལ་སོང་། ཟག་བཅས་ཉེར་ལེན་གྱི་གཟུགས་ཀྱི་ཕུང་པོ་ངོ་བོར་གྱུར་པའི་དབང་པོ་ལྔ་ཡོད། ང་རང་ཚོའི་རྒྱུད་ལ་དབང་པོ་ལྔ་ཡོད་ར། ཟག་བཅས་ཉེར་ལེན་གྱི་གཟུགས་ཀྱི་ཕུང་པོ་རེད་བ། ཕྱིར་ན་ང་རང་ཚོའི་རྒྱུད་ཀྱི་ཚོགས་བརྒྱད་གླེང་གཞི་གི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་གཟུགས་ཕུང་ངོ་བོར་གྱུར་པའི་དབང་པོ་ལྔ་དེ་ཆོས་ཅན། ཀུན་འབྱུང་བདེན་པ་ཡིན་པར་ཐལ། ཡིན་པར་ཐལ། སོ་སོ་སྐྱེ་བོའི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་གཟུགས་ཀྱི་ཕུང་པོ་དེ་ཀུན་འབྱུང་བདེན་པ་ཡིན་པ་གང་ཞིག་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། ད་ལྟ་ས་དང་ཡང་འདིར་ཏེ། ཚོགས་བརྒྱད་གླེང་གཞི་གི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་གཟུགས་ཀྱི་ཕུང་པོ་དེ་ཀུན་འབྱུང་བདེན་པ་ཡིན་ལ། སོ་སོ་སྐྱེ་བོའི་རྒྱུད་ཟག་བཅས་ཉེར་ལེན་གྱི་གཟུགས་ཕུང་ངོ་བོར་གྱུར་པའི་དབང་པོ་ལྔ་ནི་སྡུག་བསྔལ་ཀུན་འབྱུང་བདེན་པ་མ་ཡིན་པའི་རྒྱུ་མཚན་ག་རེ། གཅིག་དེ་རེད་བ། གཉིས་ལ་ཡ། ཚོགས་བརྒྱད་གླེང་གཞི་གི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་གཟུགས་ཕུང་གྱུར་པའི་རྐང་པ་དང་ལག་པ་དེ་ཚོ་སྡུག་བསྔལ་ཀུན་འབྱུང་བདེན་པ་ཨེ་ཡིན། འོ་དེ་རེད། ཚོགས་བརྒྱད་གླེང་གཞི་གི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་གཟུགས་ཕུང་གྱུར་པའི་གཟུགས་ཕུང་ངོ་བོར་གྱུར་པའི་མགོ་དེ་ཀུན་འབྱུང་བདེན་པ་ཨེ་ཡིན། རྐང་པ་དེ་ཀུན་འབྱུང་བདེན་པ་ཨེ་ཡིན། འོ་དེ། དེ་ཡིན་ན་ཚོགས་བརྒྱད་གླེང་གཞི་གི་ཟག་བཅས་ཉེར་ལེན་གྱི་གཟུགས་ཕུང་ངོ་བོར་གྱུར་པའི་དབང་པོ་ལྔ་དེ་ཡང་ཀུན་འབྱུང་བདེན་པ་ཨེ་ཡིན། ད་དེ་གཉིས་ཁྱད་པར་ག་རེ་ཤེས་ཀྱི་རེད། དེ་ཡིན་གཅིག་མིན་གཅིག་དོགས་གཅོད་བྱེད་དགོས་རེད། རེད་སོང་། ཡང་ཁ་ཅིག་ད། ཉོན་སྒྲིབ་ཡིན་ན་ཉོན་མོངས་པའི་ཀུན་འབྱུང་ཡིན་པས་ཁྱབ་ཟེར་བ་མི་འཐད་དེ། ཉོན་སྒྲིབ་ཀྱི་ས་བོན་ད། ཅི་ག་ཟེར་བ་རེད། ཉོན་མོངས་པའི་ས་བོན་འདོད་ཆགས་ཀྱི་བག་ཆགས་སྦྱོར་བ། ཅེ་ན་ཉོན་སྒྲིབ་ཀྱི་ས་བོན་ཉོན་སྒྲིབ་ཡིན་པ་གང་ཞིག་ཁོ་ཉོན་མོངས་པའི་ཀུན་འབྱུང་མ་རེད་བ། མ་ཡིན་ཏེ། ཤེས་པ་མ་ཡིན་པས། ཉོན་མོངས་པའི་ཀུན་འབྱུང་ཡིན་ན་ཉོན་མོངས་ཡིན་དགོས། ད་གིན་ལ་ཡིན་པ། ཉོན་མོངས་པའི་ཀུན་འབྱུང་ཡིན་ན་ཉོན་མོངས། ལས་ཀྱི་ཀུན་འབྱུང་ཡིན་ན་ལས་ཡིན་དགོས་རེད་བ། དེ་ཉོན་མོངས་པའི་ཀུན་འབྱུང་མ་ཡིན་ཏེ། ཉོན་མོངས་མ་ཡིན་པས། ཉོན་མོངས་མ་ཡིན་ཏེ། བག་ཆགས། ཁོ་བག་ཆགས་བཞག་བསྡད་ཡོད་རེད་བ། ཉོན་མོངས་པའི་ཀུན་འབྱུང་ཡིན་ན་ཤེས་པ་ཡིན་དགོས་པ་ལས་ཤེས་པ་མ་ཡིན་པའི་ཕྱིར། དེ་ལྟར་ཤེས་པ་མ་ཡིན་ཏེ། དེ་བློ་མངོན་གྱུར་བ་མ་ཡིན་པའི་ཆོས་ཅན་དེ་ཡིན་པའི་ཕྱིར། ཁོ་བག་ཆགས་ཆོས་ཅན་བཙུགས་ཀྱི་འདུག་ཨོ་དེ་རེད། ཁ་ཅིག་ཀུན་འབྱུང་བདེན་པ་ཡིན་ན། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གང་རུང་ཡིན་པས་ཁྱབ་ཟེར་བ་མི་འཐད་དེ། ད་ད་གིན་ལ་ཡ་དེ་རེད། ཀུན་གཞི་བདེན་པར་གྱུར་ཕུང་པོ་ལྔ་ལྔ་ཡོད་རེད་བ། ཅི་འདི་ཡིན་ནི་གཟུགས་ཀྱི་ཕུང་པོ་ཡོད་རེད་བ། ཨ་ནི་ཚོར་བའི་ཕུང་པོ་ཡོད་རེད་བ། འདུ་ཤེས་ཀྱི་ཕུང་པོ་ཡོད་རེད། རྣམ་པར་ཤེས་པའི་ཕུང་པོ་ཡོད་རེད། དེ་ཚང་མ་ལས་ཀྱི་ཀུན་འབྱུང་མ་རེད་བ། ཉོན་མོངས་པའི་ཀུན་འབྱུང་མ་རེད་བ། ཉོན་མོངས་པའི་ཀུན་འབྱུང་མ་ཡིན་ཏེ། ཉོན་མོངས་མ་ཡིན་པའི་ཕྱིར། ལས་ཀྱི་ཀུན་འབྱུང་མ་ཡིན་ཏེ། ལས་མ་ཡིན་པའི་ཕྱིར། འོ་ད་དེ་རེད། ཀུན་འབྱུང་བདེན་པ་གྱི་ཕུང་པོ་ལྔ་ཡོད་པ་གང་ཞིག་ལས་ཀྱི་ཀུན་འབྱུང་ཡིན་ན་འདུ་བྱེད་ཀྱི་ཕུང་པོ་ཡིན་དགོས། ཉོན་མོངས་པའི་ཀུན་འབྱུང་ཡིན་ན་དེ་ལྟར་ཡིན་དགོས་པའི་ཕྱིར། དང་པོ་དེ་དག་འགྲེལ་པར། ཀུན་འབྱུང་བ་དང་སྟོང་པ་ཉིད་ནི་གཟུགས་ལ་སོགས་པའི་རྒྱུར་གྱུར་པའི་ཐ་མི་དད་པ་ཉིད་ཀྱིས་ཞེས་གསུངས་པས། ད་ད་གིན་ང་ཚོ་ཡ་གི་བདེན་བཞིའི་མགོ་ལ་མ། ཤེས་བྱ་རྩ་བའི་གི་མདོ། ཀུན་འབྱུང་ལ་གདམས་པའི་མདོ་ཡོད་ཨ་ཡོད། ཀུན་འབྱུང་ལ་གདམས་པའི་མདོ་ནང་ལ་གཟུགས་ཀྱི་ཕུང་པོ་ཞིག་ལབ་ཡོད་བ། ཅེ་ན་ཀུན་འབྱུང་བདེན་པར་གྱུར་པའི་གཟུགས་ཀྱི་ཕུང་པོ་བཞག་དགོས་ཀྱི་ཡོད་བ། མདོ་ནང་ལ་དོན་དགོས་རེད་ལ། ན་འགྲེལ་པ་དེ་ཚོའི་ནང་ལ་གསལ་པོ་བྱས་ནས་ཡོང་གི་འདུག་བ། འོ་འདི་དག་ཚེ་གཏོང་དགོས་རེད་ད། ཡ།